དེ་ནས་ཁོ་རང་བསམ་མནོ་ཞིག་དང་ཨ་ཅག་ཨ་མ་ད་ལྟ་ཚོང་དང་གང་ཅིའི་ཐད་ལ་སྐད་གྲགས་ཆེན་པོ་ཡིན་ནི་རེད། མི་གི་གདེང་འཇོག་ཡིན་ནི་རེད། ཚོང་ཐད་ལ་ཡག་པོ་ཨ་འདྲ་ཆགས་གི། ད་ཨ་ཅག་ཨ་མ་གི་ཨ་འདྲ་ཅིག་ལེན་དུ་ཤོག་ཟེར་བསམ་ས་སེམས་ནང་དེ་འདྲ་ཅིག་དྲན་གི་རེད་བ། དེ་འདྲས་ཅིག་དྲན་ཏེ་ཨ་ནི་ཁོ་རང་གི་ཡོད་རེད་བ། དེ་ཁོ་རང་གི་སྡུག་རུས་ཅིག་བྱུང་ངས་ཟེར་གི་འདུག་བ། ད་ལྟ་མོ་རང་གི་སྡུག་རུས་དེ་ཆོག་རོགས་བྱས་ན་ད་ངས་ད་ནམ་ད་ཁོ་རང་མེད། ཅིག་ད་ནམ་ད་ཡོད་མ་རེད་ཟེར་གི་འདུག་ཡིན་ནའི་ང་མཚམས་མཚམས་དངོས་གནས་ཡིན་ན་རྦད་དེ་སོ་སོ་སྤུ་གུ་ཡིན་པའི་སྣང་བ་རེད་ཁོ། བྱས་ཙང་ངས་དེང་གི་ལབ་ཡོད་པ། ང་ན་ཆུང་ཚུལ་ལས་དེ་ང་འོ་བ་ལས་ཀ་མང་པོ་ཞིབ་ཅིག་དེ་ཡག་ཅིག་ཁོ་གཉིས་མི་གི་མ་བྱས། ངས་དེ་རིང་ཕྱི་དྲོ་ངའི་རོགས་པ་ཚ་དེ་ཨ་ལབ་ཡོད། ཨ་ཅག་ཚ་བསྡད་ཤོག་ཨ་ལེ། ཨ་ཅག་ཁོ་གཉིས་མ་ཚ་ངོ་ཤེས་འདུག་དེ་རིང་ན་ཆུང་ངུ་གཉིས་མཉམ་དུ་ཡིན་གོ། ཨ་ཅག་མཉམ་དུ་དེ་རིང་ཨ་ཅག་མཉམ་དུ་ཉལ་རྗེས་དེ་ཨ་ང་འོ་བ་ལས་ཀ་ཅིག་ཡོད་ཟེར་ལབ་ན་ཡོད་ཟེར་དོན་སོང་། ང་འོ་བ་ཡ་ཅིག་ལས་ཀ་དེ་བྱེད་བྱེད་རྗེས་ལས་ཀ་སང་ཉིན་མི་ཞིག་བྱེད་ཡ་མེད་དེ་ནང་ལ་མར་ལོག་དེ་མ་ལས་དེ་ཡང་སྙིང་རྗེ་མི་གི་དེ་ཉིན་མ་དེ་ཆད་དེ་མེད་ཡོང་བསམ་རྗེས་མ་ཧྲི་པི་རྒྱག་རྗེས་ངས་ལེན་ག་ཡོང་ཟེར་ནོ་ཟེར། ན་ད་མི་འདུག་ཟེར་ན་ངས་མི་གི་བཞག་བཞག་གོ་བསམ། དེ་ནི་དེ་གི་འདི་མི་འདུག་ཨ་ཅག་མ་ལེན་ག་ཡོང་ཟེར་ན་ལེན་ག་ཤོག་ཟེར། ང་མར་ད་མ་ཕྱིན་ཡར་ལེན་ག་ཡོང་། བྱས་ཙང་ད་ལྟ་མོ་རང་གི་ཕ་ཨ་མ་ཡོད་མ་རེད། དེ་ནས་ཕ་གི་གི་ང་རྩིས་པས་ཤག་ངས་བྱམས་པོ་མ་བྱས་ན་ཡོང་གི་མ་རེད་བ། དངོས་འབྲེལ་ངས་འཛིན་གྱི་མི་འདུག་ད་ལྟ་ཉལ་དེ་ཡོད། ད་ཚ་ཤོད་ཤོད་ཕ་ན་ཉལ་དེ་ཡོད། ཉལ་བཞག་ཡོད། ད་ད་ཞག་གར་སོགས་ད་ཟླ་མང་པོ་ད་གཟུགས་པོ་དཔེ་ད་དཀའ་ལས་ཞིབ་ཅིག་བརྒྱབ་ཚར་བ། དཀའ་ལས་ཞིབ་ཅིག་བརྒྱབ་ཚར་ཡོང་དུས་ད་ད་ལྟ་ངལ་གསོ་བརྒྱབ་དེ་རེད་བ། ངལ་གསོ་བརྒྱབ་དེ་གཟུགས་པོ་ཕྱི་འབྲེལ་གྱི་བཟོ་བྱས་ན་དཔེ་གཉིད་རྐྱང་རྐྱང་རེད་ཤག་གཉིད་ཅིག་ཁུག་བྱས་དེ་ཟེར་དུ་བ། གཉིད་རྐྱང་རྐྱང་རེད་ཤག་ཚེ་རིང་ཉི་མ་ཟེར། ད་ད་ལྟ་གཟུགས་པོ་དེ་སྐྱོ་པོ་ཅིག་ཆགས་བསྡད་འདུག་བ། དེ་ག་ཟ་མ་ཞེ་དྲག་ཞེ་དྲག་ཟ་རོགས་ཅི་ཡང་བྱེད་མི་འདུག་རང་ད་ཡིན་ཡང་ཟེར་ལྟོས། ངས་ཡིན་ཡང་ཁོར་ཉོས་བཞག་ཡོད་ཟེར། ཨ་ཅག་འོ་མ་ཁོར་ཕྱི་ཟིན་ཨེ་རེད། གཟུགས་པོ་སྐྱོ་དེ་ཡོད་རེད་ཨ་བསམ་གྱི་ཨེ་རེད། རྒྱ་གར་ནས་ཚུར་ཁྱི་བཞག་རྒྱུ་དེ་འདྲས་ཨེ་རེད། ཕན་ཟེར་གི་ཡིན་ཡང་དེ་འདྲས་ཅིག་ཉོས་བཞག་ཨེ་འདྲས་ཅིག་སྤྲད་གི་འདུག་ཨ་བསམ་གྱི་ཉོས་པ། དེ་ཅིག་བལྟས་ན་ཀླད་ཚོ་ཁྲག་འགྲོ་མེད་གཉིད་ཅོག་རྐྱང་རྐྱང་རེད། དེ་ཕན་པོ་ཞིབ་ཅིག་འདུག་ཟེར་གི་འདུག་ཨ། གོང་ཆེན་པོ་རེད་ད། ཡིན་ཡང་། གཟུགས་པོར་ཚུལ་བཞིན་སྤྲད། མོ་རང་ཉོས་པའི་དེ། ད་ལྟ་ཀླད་ཚ་ཅིག་ང་ལེན་ག་འགྲོ། དུས་སང་ངས་ཁྱོད་རུ་གྲོད་པ་བཟོ་ནི་དེ་ན་ཁྱོད་རུ་ཡ་བཟོས་བཟོ་ནི་མ་དེ་ན་ཁྱོད་རུ་ཉལ་དེ་ཅིག་ཅི་འདྲི་བྱེད་ག་བྱེད་ནི་ཁོ་ཉལ་དེ་ཅིག་ཟེར། ནང་ལས་ག་ཡིན་མ། དེ། གཅིག་མགོ་དེ་འདྲ་རེད་ཤག་ང་ཚོ་རོགས་པ་དེ་ཚོ་གི་སྤུ་གུར་ཞིབ་ཅིག་བལྟས་གི་ཡོད་ཟིག་འདུག་ཨ། སྤུ་གུ་ཁ་ལག་མ་ཟ་རྒྱུ་དེ་སོང་། ཕན་པོ་ཞིབ་ཅིག་འདུག་ཟེར་ང་ཉོ་རོགས་ལབ་པ། དེ་འདྲའི་རེད་འོ་དགའ་དགའ་མ་ཁེ། སེམས་ནང་སྐད་ཆ་ཡིན། ང་མ་སྐད་ཆ་སེམས་ནང་དྲན་ཚར། ཕ་བཤད་མ་ཤེས་ན་ཨ་ན་ཉག་དེ་ནི་ཤི་མོ་ཞིག་མི་འདུག་ཨ་འདྲེ་རེ་རེ་ལ་ཡ་སྒོར་མོ་200། ཨ་འདྲེ་རེ་རེ་ལ་250་རེ་གཅིག་རེད་བསམ་བྱུང་། ཨ་འདྲེ་རེ་རེ་ལ་250་རེད་ཤག་ཨ་འདྲེ་རྫུན་མ་མང་པོ་འདུག་བ། གཅིག་མགོ་དེ་ཡག་ག་ཡག་ག་དེ་ངོ་མ་དྲིན་ཚོད་དེ་ཐུག་རོགས་བྱས་ན་དེ་ཡག་པོ་ཞིབ་ཅིག་འདུག་ཟེར། དེ་འདྲས་རེད་ཚེ་རིང་ཉི་མ་ཚོ། དེ་ནས་འཕྲིན་ལས་ཆོས་སྒྲོན་གྱི་ཧྥན་སི་ཡང་སེམས་ཁྲལ་རྒྱག་མཁན་མང་པོ་ཡོད་ཀྱི་རེད་ཨ། ད་ཁ་ཤས་ཚིག་གི་ད་སྐད་ཆ་དེ་བཤད་མ་ཁ་ཤས་མང་ཆེ་ས་གི་སྙིང་རྗེ་ཡང་ཤ་ཚ་ཨ་ཉོ་ཡང་ཁྱེད་འདྲས་བཟོ་ནས་བཤད་ན་བསམ་སྟེ་སེམས་ཁྲལ་ཅི་ཡང་མ་རྒྱག་ཨ། ནང་ད་ཅི་ཡང་མེད་དངོས་འབྲེལ་ཡིན་ད། ད་ང་ད་བ་ཅིག་ཆགས་སོང་ན་ཅིག་བྱེད་དགོས་བསམ་ས་དེ་ཡོད་མ་རེད་བ། མ་དེ་ཅིག་ནི་མོ་ར་ཆུང་ཆུང་རེད་བ། ང་ར་གི་ཧ་གོ་གི་འདུག་ཚེ་རིང་ཉི་མ་ཚོ། མོ་ར་ཕ་གི་གི་སྙིང་རྗེ་ང་ལག་པ་ལ་བཙལ་ཤར་དེ་མོ་ར་མ་གིན་ཡོད་མ་རེད། ངས་བྱམས་པོ་མ་བྱས་ན་སུས་བྱམས་པོ་བྱེད་ཀྱི་རེད་ཡ། བྱམས་པོ་བྱས་དེ་ཡོད་ཀུན་ཉོ་བེད་ཏོག་མ་ཡོང་ང་ཆག་མ་ཡོང་བསམ་ཆ་ཅིག་བསྡད་ཡོད་ད་བ། ད་སང་ཉིན་ངས་གུ་ལོག་ཅིག་ཉོ་ག་འགྲོ་དགོས་ས་ཉིན་མོ་ར་གུ་ལོག་ཅིག་ཡ་ཁེ་ཡ་མི་འདུག་གོ། ད་རེས་ན་ཅོ་འགྲོ་དེ་གུ་ལོག་སྐྱོ་བ་ཅིག་རེད་ཤག་ཕ་གི་ནི་བཙོང་ཡ་ཅི་ཡ་མི་འདུག་སང་ཉིན་ལྷ་ས་ཡ་ཅིག་ང་ཚོ་གང་ག་གུ་ལོག་རེ་རེ་ཉོ། ཕྱུ་པ་རེ་རེ་ཉོ་གི་ད་ང་ཚོ་300་ལ། མི་རེ་རེ་ཕྱུ་པ་འདྲ་པོ་རེ་ཉོ་མི་ནི་མ། རྒྱ་ནག་མ་འགྲོ་རྗེས། ཕྱུ་པ་གོན་གྱི་འགྲོ་དགོས་བསམ་ཞིག་རྒྱ་ནག་ཟེར་དེ་ལི་ཐང་ན་ཕྱུ་པ་གོན་ཨེ་འགྲོ་དགོས་བསམ་བྱུང་། ངས་འོ་མ་གི་ཟེར་ན་ཡག་ཞིག་ཟེར་གི་འདུག་ག་འཕྲིན་ལས་ཀྱི་རེད་བཞག་ཤོག་ཚོང་ཁང་ནང་ལ་བཞག་ཤོག་ཟེར་གི་འདུག་ག་ངས་འོ་མ་གི་ཡོད་རེད། ང་གི་འོ་མ་གླིང་སྐོར་ལམ་ཁ་ང་གི་ཀུང་སི་གི་འདུག་ག་འོ་དེ་ལ་ཡོད་རེད། ཚོང་རྒྱག་བསྡད་ཡོད་རེད། འཕྲིན་ལས་ཀྱི་རེད་ཨ་ཅག་འོ་མ་རང་གི་ང་ཚ་བཞག་ཤོག་དང་ཁོ་གི་བྱམས་པོ་ཆེ་ངས་གི་ཚོང་རྒྱབ་ད་དེ་སི་ལ་ང་མཉམ་དུ་བཞག་ཤོག་ཟེར་གི་འདུག་ག་ད་མེད་ང་ཁྲིད་འགྲོ་གི་ཡིན་ལབ་པ་ད་རེད། ང་རང་ཁྲིད་ཀྱི་འགྲོ་མི་ནི་མ་ག་འདྲ་ག་འདྲ་ཅིག་ཁྲིད་འགྲོ་གི་ཡིན་ད་རེད། སྤུ་གུ་གང་ཡིན་ཟེར་ན་ད་ལྟ་ང་མཉམ་དུ་སླེབས་ཚར་ཚར་བ་ང་ཁ་བྲལ་བས་ན་ཡང་ཡག་པོ་ཡོང་མ་རེད། དེ་ལས་ང་ཁྲིད་འགྲོ་གི་ཡིན་ལབ་ཡིན། ངས་འོ་མ་ག་རེ་ཟེར་ཨ་ཅག་འོ་མ་རང་གིས་ང་ལས་མོ་རང་བྱང་ཙམ་བྱེད་ཀྱི་འདུག་ག་ཟེར། ཨ་ཅོ་མ་优秀 དེ་优不优秀 མ་རེད། ཚེ་རིང་ཉི་མ་དེ་ཡག་ཅི་ཡག་ཅོ། 优秀 ཟེར་ད་གང་ཡིན་ཟེར་ན་ཁྱོད་ཚོ་སྤྱི་བཏང་གི་ད་ང་ཨ་ཅག་མོ་ང་ལ་关注 རྒྱག་ཅིག་ལོ་མང་པོ་འགྲོ་ཡོད་ཟེར་ཡོད། དེ་ང་关注 རྒྱག་པའི་རྒྱུ་རེད། ད་སྤྱི་བཏང་ཁྱོད་ང་ཁྱེད་དངོས་འབྲེལ་དང་རིག་གནས་ཐུགས་སུ་བསྟན་ཏེ་ཁྱེད་མེད་ན་ང་མི་ཅི་འདྲ་ཡིན་དེ་སྤྱི་བཏང་ཁྱོད་ཚོ་ཤེས་ཡོད་ཟེར་ཡོད། ང་རང་གྱོང་རག་གོ་མ་ཆོད་ན་ད་མི་ལ་གྱོང་སྟེར་གི་མེད་ཟེར་ནས་དེ་འདྲའི་ང་གཤིས་ཀ་དེ་འདྲ་ཡིན། ཚེ་རིང་ཉི་མ་ཚོ། ཇོ་རུ་མ་སོ་སོ་ལས་ཚེ་ཀྱང་མཛའ་ཡག་གི་ཆེད་དུ་མི་ཚང་མ་རྡོག་རྫིས་བཏང་གི་འགྲོ་བ་ལས་ད་ང་ངས་དེ་ང་ངས་མ་ཆུང་ཆུང་ནས་ཀྱི་མོ་ཙི་ལོང་ག་ཕྱིན་ན་ང་དགའ་ཡོད། དངོས་འབྲེལ་ངས་རྫུན་མི་གདའ། བྱས་ཙང་མོ་རང་ལ་ཡང་ངས་གང་ཅིའི་ཐད་ལ་ཟེར་དངོས་འབྲེལ་ཡིན་ད་ད་ཆ་ཁ་ལག་ཅི་ཡང་མ་ཟ་གཟུགས་པོ་སྐྱོ་བོ་ཞིབ་ཅིག་ཆགས་འདིར་ཡ། གཉིད་ཅན་ཅག་ཁུག་ད་གཟུགས་པོ་ཚུར་གསོས་ཡོང་དུས་རྦད་དེ་ཉབ་ཅེ་བསྡད་ཀྱི་འདུག་བ། དེ་ངས་གྲུབ་པོ་བྱེད་ནི་འདི་ན་བྱེད་བྱེད་ནི་མ་དེ་ནི་ཉལ་དེ་ལས་ནི་ཁོ་ཉལ་དེ་གྱི་ཡིན་ས། ངས་དེ་རིང་ངའི་ཨ་ཅག་ཟ་བཞག་ཡང་རྗེས་མ་ང་ཕར་ཚུར་གཞན་དག་དེ་འདྲའི་འགྲོ་དགོས་ཀྱི་ན་ངའི་ཨ་ཅག་ཟ་བཞག་ཏོག་ཙམ་ཏོག་ཙམ་འདྲིས་དང་ཨ་ཅག་ཁོ་གཉིས་ད་རིང་ན་ཅོ་ཨོ་ཙམ་འདྲིས་དར་གོ། ན་ཅོ་བཅུག་དེ་ན་ཁོ་གཉིས་མཉམ་དུ་བསྡད་དར་བ། ད་རིང་ངའི་ཨ་ཅག་ནང་ལ་བཞག་ཅེས་མི་གི་བསྡད་རེད་ཅེས་ཙང་། ང་འུ་གཉིས་མ་ལས་ཅེས་ངས་མི་ན་བཞག་ས་ངས་ནས་ངའི་ཧྲི་བི་རྒྱ་ང་བློ་བདེ་མ་བྱུང་ང་། གར་ཅིག་དེ་ང་མ་ལས་ཚ་ར་འདི་གཉིས་བསྡད་གི་འདུག་ན་ད་བ་བསྡད་ཅིག་འདི་གཉིས་མ་བསྡད་ཨ་ཅག་ལེན་ག་ཡོང་ཟེར་ན་ཡ་ང་ལེན་ག་ཡོང་རོགས་བྱེད་ཟེར་དེ་ང་ཡང་མོར་ད་མ་རྒྱུ་ཡར་ཁྲིད་ཡོང་། ཨ་ཅག་མོ་རང་སྐྱིད་པ་སྐྱིད་སེ་རེད། ང་ད་སྐྱིད་པ་སྐྱིད་སེ་རེད། ཨ་ཅག་ཟེར་ན་ང་རེད། ང་ཟེར་ན་ཨ་ཅག་རེད། ཨ་ཅག་ངོ་གཉིས་ད་མཉམ་ལོང་ཚོང་ལས་སྐོར་ལ་མཉམ་ལོང་འགྲོ་རྒྱུ་རེད་གོ། ཨ་ཅག་མོ་རང་ཡག་པོ་ཞིག་ཅི་ཡོད་རེད། དེ་ནས་ཡང་སྤུ་གུ་མོ་རང་སེམས་ནང་ལ་ཡང་ད་བ་ཞེ་དྲག་འདྲིས་དེ་འདྲིས་ཡོད་མ་རེད་བ། བྱས་ཙང་དེ་འདྲས་ནས་ཡང་སྐྱིད་པོ་ཅི་ཡོད་ཀྱི་མ་རེད་ཨ་སངས་རྒྱས་མ་ལས་ང་། བྱས་ཙང་དེ་འདྲས་རེད། དེ་གཙོ་བོ་དེ་གཞན་དག་གང་མིན་ཨ། དེ་མོ་རང་ང་གི་ཁྲིད་ལ་ཁྲིད་དེ་དེ་ཁྱོད་ཚོ་ད་བ་ཉག་ཚོ་ཉོ་ཚོ་དེ་ལབ་མ་ཡིན་མོ་དེ་ང་སྐྱིད་པོ་ཅི་མི་འདུག་སྔོན་ཆད་ཀེ་རི་ཀ་རི་ཀ་དེ་ཡིན་ད། དེ་ནབ་ཅོ་ནང་ལ་གཞས་བཏང་ག་འགྲོ་དེ་ང་འགྲོ་དེར་ང་རོ་ཕུ་ན་གཞས་བཏང་གི་འདུག་རེད། ཁོ་རུ་ང་གི་ཁྲིད་དེ་ན་འདུག་འདུག་ར་བ། ཨ་ཅག་མོ་དཀའ་ལས་ཆེ་འདྲ་རྒྱབ་ད་ཧ་གོ་བྱེད་དགོས་ར་བ། ཆུ་ཚོད་4་པ་5་པ་ཚོ་ནས་གཞི་ནས་མ་གཞས་ཀྱི་མི་ཞིག་བཏང་བཏང་འཇུག་མི་འདུག་ག་ང་ཚོ་ད་རྒྱ་བི་སར་དེ་ཚོ། དེ་ཅང་ལ་ཡིན་ན་ང་ཨ་ཅག་མོ་གི་ད་ལྟ་བར་དུ་ལས་ཀ་བཟོ་ནས་མདོ་དབུས་ཁམས་གསུམ་ཚང་མ་ལ་རྒྱབ་སྐྱོར་ཆེན་ཚོ་བཏང་ཚོ་མོ་རང་གི་ཧ་གོ་གི་ར་བ། དངོས་འབྲེལ་ད་ང་ད་རིང་རྒྱལ་ཡོངས་ཀྱི་ནང་མ་དུ་འགྲོ་ས་རྒྱལ་ཡོངས་ཀྱི་གླིང་ས་ནང་མ་དེ་ཡིན་ན། གལ་སྲིད་ད་བར་གྲོ་རྩི་རྐང་གཅིག་མི་འདུག་ས། གྲོ་རྩི་གཅིག་མེད་པས་སྐུ་དེ་འགྲོ་བྱེད་ཀྱི་ཨ་ནི་རྒྱལ་ཡོངས་ལ་ཚུར་གྲོ་ར་སྤྲད་འདུག་བ། དེ་འདྲའི་སྤྲད་ཀྱི་གྲོ་ཡང་ང་ངས་ཀྱི་ངས་དོ་ཡིན་བཏང་ཀྱི་ང་ད་ཁྲི་ལས་ཀྱི་འདྲེ་ང་ཚོ་བོད་ཀྱི་འགྲོ་དེ་བསྡད་ས་ཁོ་ར་རག་མི་འདུག་ཡ་མ་ཚད་ཡ་ཤིང་གུ་ཁོ་ར་མི་འདུག་དཀོན་མཆོག་མི་ཁོ་རང་ཟེར་ན་ད་མི་མང་པོ་གཅིག་གི་ཨ་ཅག་མོ་ཨ་ཙི་ཙི་རྒྱབ་སྐྱོར་བྱེད་མཁན་འདུག་ཨ་ས་ཁ་བཏགས་ཡོད་ནི་ག་ཚད་ཙི་འདུག་མི་ཚང་མ་ཨ་ཅག་མོ་ལ་ཤི་སི་དགའ་ཤོག་ཟེར། དེ་དགའ་དགོས་རྒྱུ་ཅི་ཕྱིར་ཟེར་ན་ད་ནད་པ་གར་ད་བ་འགྲོ་དུས་དུ་ཨ་འདྲི་ནད་པ་ལ་རོགས་པ་ཨ་འདྲི་བཟོ་ན་མ་འོངས་པ་ལ་མི་ཚང་མ་ལ་ཨ་འདྲི་ཡིད་ཆེས་ད་ཨ་འདྲི་རྒྱབ་སྐྱོར་བཟོ་ཤོག་ཨ་ཟེར་ཨ་སང་སང་གི་མོ་རང་གི་སེམས་ནང་ལ་ན་ཅིག་བཞག་ཐུབ་རོ་བ། ལས་མ་ཐུབ་ན་སེམས་ནང་བཞག་ཐུབ་རོ་བ། དེ་ཁྱོད་ཚོ་གི་འཕྲིན་ལས་ཆེ་གྲས་ནང་མ་ནང་ལ་ཁྲིད་མ་འགྲོ་ཟེར་དེ་འདྲའི་ལབ་གི་འདུག་བ། མི་མང་པོ་མི་འདུག་ཨ། མི་བདུན་འདུག་བདུན། ངས་རྩིས་བརྒྱབ་པའི་མི་བདུན་འདུག་ཡི་གེ་བརྒྱབ་བཞག་བཞག་ཨ། སྐད་ཆ་བཤད་ནི་མི་འདུག་ཡི་གེ་བརྒྱབ་བྱས་བཞག་བཞག་བཞག་哪里？在哪里？ ལྷ་ས་ཡོད། ལྷ་ས། 这个哪里买 ཟེར། ཨ་འདི། འདི་ང་མི་ལ་མངགས་པ་ཡིན་ཨ། ཚུར་ཅི་རེད་ཤག་འཕྲིན་ལས་ཆེ་གྲས་བལྟས་དགོས་བསམ་བྱུང་མི་ཤེས། ད་ཆ་གཟུགས་པོ་སྐྱོ་པོ་ཞིག་ཅི་ཆགས་རེད། ང་ར་ལས་ལས་ལས་ཟ་མི་ང་ཚོ་ལྟོ་ཞེ་དྲག་རག་མི་འདུག་ཀུ་ཅོ་རག་ན་ཡི། ཁ་ལག་ཞེ་དྲག་རག་མ་རེད་ད་ཨ་ཅག་མ་ཉོན། མ་འགྲོ་ན་ཕར་རྒྱུག་ཅེ་ག་ས་ག་ཡར་རྒྱུག་མར་རྒྱུག་དེ་ཟ་མ་ཞེ་དྲག་རག་མི་འདུག་ཨ། དེ་ད་ཚུར་ཅི་ཡོད་དེ་ཕ་མང་ཚིག་ཅིག་སྤྲད་དགོས་བསམ་བྱུང་། 没事，姐姐，别人怎么说不用听，已经18岁成年人了。 འོ་ཡ་འོ་ཡ། 车子上没有带多点牛肉干啥。 ཤ་ཟ་རོགས་བྱེད་ཀྱི་མི་འདུག་ཡ་མེ་མེ་ཅིག་དང་། འཕྲིན་ལས་ཆེ་གྲས་ཤ་ཟ་ཡ་དགའ་པོ་ཅི་མི་འདུག་དངོས་འབྲེལ་ངའི་གཟུགས་པོ་ལ་གསོད་ལས་བཏང་དགོས་ས་དེ་པ་ཤ་ར་ང་ཅི་པ་ཅི་ཟ་རོགས་བྱེད་ན་ས་གང་ཅི་ཁོ་རུ་མེད་ཅི་ཟེར་དེ་དེ་རྒྱུན་དུ་བཏང་བསྡད་ཡ་མི་འདུག་ག་ཡང་ང་ཚོ་མི་ཁ་ཤས་དེ་འདྲ་མེད་པས། སྐྱིད་རི་ཚ་པོ་མ་བ་སྐྱིད་རི་ཚ་པོ་མ་ར་ཕ་གི་གི་ཟེར་གི་འདུག་ག་མ་འགྲོ་དེ། ད་མ་ར་ཨ་ཉོ་སྐྱིད་རི་ཚ་པོ་སྤྲང་མོ་ཡོད་ཨ་ཅག་མོ་ཆོག་གི་བལྟས་ཚེ་ཅི་དེ་ཁྱེར་རོགས་བྱེད་ཡ་ཟེར་གི་འདུག་ག་ཁོ་རུ་ང་སྤུ་གུ་ང་ལག་པ་རྩིས་པས་དེ་སྐད་ཆ་དེ་སྐྱོན་དེ་ང་ལབ་ཚར་བ་དེ་མ་ར་དེ་འདྲ་བྱས་ན་ད་མ་ར་ཤི་ག་རེད་ཨ་བསམ་ས་ཅིག་འདུག་ཤར་ཅི་ཟ་རོགས་བྱེད་མ་ཅོག་ཙེ་དེ་བསྐྱར་སྐྱོར་དེ་ཟ་ཅིག་ཅོག་ཙེ་ཅན་ཅན་ཟ་ཅིག་དེ་དེ་གི་འདུག་འཕྲིན་ལས་ཆེ་གྲས་在睡觉。这个哪里买？说一下噻。དེ་དུ་བ་ང་ཚོ་རོགས་པ་ལ་མངགས་པའི་རོགས་པ་ལ། དེ་进口ཡིན་ན་ཡི་རེད་ས། དུ་བ་རྒྱ་གར་ཚོང་ཁང་དེ་འདྲའི་ནང་བཙོང་ཡ་ཡོད་རེད་ཟེར་གི་འདུག་བ། དེ་ཡིན་དྲིན་བཟོ་ཡག་ག་དེ་འདྲའི་རག་རོགས་བྱས་ན་རྒྱ་གར་ཚོང་ཁང་དུ་བ་དེ་ལས་ཉོས་བཞག་རྒྱུ་དེ་ཚོ་ཡང་གར་ས་དེ་རེད་ས། ཁ་ཤས་ཀྱི་མང་ཆེ་ས་དེ་འདྲའི་སྐྱག་གོ་བྱེད་རྒྱུ་དེ་འདྲ་རེད་ཟེར་གི་འདུག་བ། དེ་ཡིན་ན་ང་ཚོ་རོགས་པ་གི་རྟ་པ་རེ་ཞིག་དེ་ཉོ་གི་ཡོད་ས། ག་བ་ཉོ་གི་ཡོད་ན་མི་ཤེས་ཡོང་། སྔར་ཅིག་ཉོ་རོགས་བྱེད་ལབ་ཡིན་དེ་དེ་འདྲ། དེ་དྲ་ལམ་ཁ་ལ་བཙོང་ཉེ། མི་གཅིག་ར་ཡོད་འདྲ་ཅིག་དྲིན་བཟོ་ར་བཙོང་། དེ་ནས་ཁོང་ཚོ་དེ་འདྲའི་རེད་བ། ད་ཁ་མང་པོ་ར་ཅིག་བཤད་ཚུལ་པ་མ་ཟ་ཨ། ཁྲི་ལས་ཆེ་ཁྲི་ཁ་ཡིན་ཤག་ད་བུ་ཡོང་ཁ་ལ་མ་ཚད་རིང་གི་མ་ཚད་ད་ཉལ་དེ་ཤག་ཉལ་ཚ་དེ་ད་བ་དེ་གར་ཅིག་ཁ་འགོར་ཉལ་དེ་ཤག་གཉིད་ཁུག་སར་ཅི་ལྟ་རྒྱུ་རེད། ཞང་ཁ་མ། ཅི་བསྟན་ངོ་ན་བསྟན་ཆོག་ཞང་ཁ་འདི་ཧ་ཚང་མ་ལོག་གི་ཁོ་གི་ལེའུ་མ། ད་ནི་བསྡད་གི་འདུག་ན་ངས་ཅི་བསྟན་གོ་ཡ། ཁྱོད་ཚོ་བློ་བདེ་གི་འདུག་ན། ཨང་གྲངས་དྲུག་པ་རྒྱབ་ཤིག་ད་ནི་མི་མང་པོ་འདུག་ན་ངས་བསྟན་གོ། ལྷ་ནང་བཞིན་ཅི་འདྲ་ཅིག་ངན་འདུག་ལྟོས་ད། 와塞，这么多人看啊！你给我有些那啥的没着。 ཁྲི་ལས་ཀྱི་རི་ག་བ་ཉལ་འདུག་ཅི་འདྲ་ཅིག་ཉལ་འདུག་ད་ནི་བསྡད་གི་འདུག་ཨེ་བསྡད་གི་འདུག་ན་ཨང་གྲངས་དྲུག་པ་དཀར་པོ་དེ་རྒྱབ་ཤོག་ཧ་པ་ན་ངས་ཅི་བསྟན་དགོས་ཨ། ད་ཁྱོད་ཚོ་བློ་བདེ་རོགས་བྱས་ན་ད་ང་ད་ཡང་ཅི་ལོང་བ་ལ་སྐྱེ་མི་འདུག་བློ་བདེ་འགྲོ་གི་རེད། སྙིང་རྗེ་ཨ་ཉོ་ཁ་མེད་ཨ་ཉོ་ང་ལ་པར་བཞག་བཞག་དེ་ཟེར་ད་བ། 给你们看啊。你还没睡啊？多少时候你看一下谁的给俺呢？对，全韩国人能看一下我工作。对，他可以吗？ ཨང་བཟང་རྒྱ་ཆེ་ཕུལ། རྒྱ་ཆེ། གུ་ལོ་མ་པི། ཨ་ཡ། ཚིག་མ་འགྲོ་བས་ཆག་མི་འདུག་བ། ཆག་མི་འདུག་ཡ་ཡ་ཨ་ཉེ་དེ། ཉེ་དེ། ད་ཧྲུའུ་ཅི་མ་དུ་མ་གཉིད་ཁུག་དེ་ཨ། སང་ཉིན་ཞོགས་ཉིན་ལས་ཚིག་རྒྱབ་དེ་ཨ། ཁྲི་ལས་ཆེ་ཁྲི་ཕ་བ་པ། ཆོས་ཁང་ཧོར་ངས་ཞིང་ང་རོ་ད་པ་ར་ཚང་སོར་གྱིན་འཛུལ་དུ་ཡོད། ད་འདོད་ཆོན་ཚ་ང་ཅི་ཅེ་མ་ཅེ་ཟེར་བ་ཅེ་པེ་སིག་གི། ཅི་ཁུ་མི་འདུག་བ། ཁ་བ་ད་ཅེ་བསྡད་ཡོད་ད། ད་ལོ་བསྡད་སོང་ཨེ། ལོ་བསྡད་སོང་ན་བསྡད་སོང་ལུས་ཨང་གྲངས་དྲུག་པ་ཡ་རྒྱབ་ཤིག་关注རྒྱབ་རེད། མགོ་པག་སི་དེ་ཡི་གེ་དེ་མ་མ་དེ་ཡིན་གཅིག་མིན་གཅིག་ཨེ་འདྲི་པ་ལེམ་གྱི་སེ་སེ་རེ་རེ་བཟོ་ཤོག་པ་རེ་ང་ཅི་ད་ཡར་ལངས་ཅི་བེབ་གི་ཆེ་བེ། ཆོས་ཁང་རེ་གོ་ང་གི་སྐུ་ཞབས་དང་བླ་མ་དེ་འདྲི་མི་ཚེ་ང་ཚོ་ངས་མ་གོ། ངས་ཡིན་ད། 看看穿搭，没时间看。你每次一进来就想看看穿搭穿搭，我是个不是模特啊。ཡག་མོ་རེད་འདུག་པས་ཚེ་རིང་ཉི་མ་ཚོ་རེད་འདུག་ཟེར་ནས་ད་ཚོ་ཨང་གྲངས་དྲུག་པ་དང་ཐེ་གི་མ་ཅིག་རྒྱབ་ད། པས། ཁག་མེད་ཨ། ཁྱོད་ཚོ་དངོས་འབྲེལ་དང་ཅི་བློ་མ་བདེ་བ་ཨ། ཁྲི་ལས་ཅི་འདྲི་ག་བ་ཡོད་ན། ཁྲི་ལས་ཅི་འདྲི་ཅི་འདྲི་བྱས་བསྡད་ན་ཅི་བསྟན་རོགས་བྱས་ན་བསམ་བསམ་ཉི་མ་ག་ཡི་གི་བ་ཧྲོ་རེད་ཨ། ན་མ་ན་ལ་ཁྲིད་མ་འགྲོ་ཟེར་སྐད་ཆ་དེ་ནི་ང་ལ་བཤད་མ་ཡོང་ཨ། ན་མ་ན་ང་འགྲོ་འདུག་གོ། ཁྲི་ལས་ཅི་འདྲི་ལས་ལྷག་ཅིག་ང་རང་འགྲོ་འདུག་ཤོག་གོ། ལགས་སོ་ལགས་སོ། ད་ཁྱོད་ཚོ་བློ་བདེ་ན་འགྲིག་སོང་ཨ། ད་སང་ཉིན་ལྷ་ས་ཡར་ཕྱིན་གྱི་གོས་ལོག་ཅིག་ཉོ། གོས་ལོག་ཅིག་ཉོ། གཉིས་ཉོ་འདི་མ་ཁྲིན་ཏུའུ་འགྲོ་ན་ཁྲིན་ཏུའུ་ཉོ་ན་ཡག་ཡོད་རོ། དེ་ནས་ད་དུང་ག་རེ་དགོས་ཡོད། ད་ག་རེ་ལྟ་དགོས་ཡོད། དེ་འདྲ་ཅིག་བསྟན། ཧ་ཧ་ལ། འཕྲིན་ལས་ཆོས་སྒྲོན་ད་སྐྱིད་པོ་འདྲ་ཉལ་དུ་འདུག་ཨ། བཀའ་དྲིན་ཆེ། ད་ཅག་མོ་ཕྱི་ལོགས་ལ་ཆ་འདྲ་ཤོར་སོང་ཡང་སེམས་ཁྲལ་སྤྲོ་པོ་འདུག 那就是看到了。我们说一句，姐姐我们是。 ཨ་ཅག་མོ་ཆང་ག་འགྲོ་སེམས་ད་རེ་ཁོ་རེ། ད་ང་གཡས་སྐོར་ར་རྒྱབ་ཆེ། ང་ད་བ་ཅིག་གཡས་སྐོར་སོར་རྒྱབ་ཀྱི་འགྲོ་བའི་ཆ་བྱས་ན་ངའི་འཕྲིན་ལས་ཆོས་སྒྲོན་ཁྲིད་མ་རེད་ད། འདི་ཁྲིད་ན་ཡོང་གི་མ་རེད་བ་མི། སུ་ག་ཆེ། 开玩笑的 ཚེ་རིང་ཉི་མ་ཚོ། 你这次伸展下的前途。 དེ་ནས་ང་ཚོ་གི་ཅི་ཟེར་གོ། ད་ང་ད་རེས་མ་ཁྲིན་ཏུའུ་ཕྱིན། ཁྲིན་ཏུའུ་ནས་ད་འབའ་ལི་ཐང་འགྲོ། དེ་ནས་པེ་ཤིང་ན་འགྲོ་གི་ཡོད། དེ་ནས་ང་ཚོ་གི་ཅི་ཟེར་གོ་དེ། 艺术། 艺术 འགྲོ་གི་ཡོད། དེ་ནས་县། ང་ཚོ་གི་སི་ཁྲོན་དཀར་མཛེས་县གི་དཀར་མཛེས་ཀྲོའུ་གི་县ཁག་ཚང་མ་ལ་རྒྱུག་འགྲོ་གི་ཡོད། ཨ་ཚེ་རིང་། སྤྱིར་བཏང་ཟླ་བ་གཅིག་ཙམ་ཐོག་མི་ཡོང་བསམ་འདྲ། དེ་ནས་ཟླ་བ་གཅིག་ཙམ་དེ་ནས་ཡར་སླེབས་ཚར་བའི་རྒྱུ་རེད་ན། དེ་ངས་འཕྲིན་ལས་ཆོས་སྒྲོན་ལ་ཡར་གྲོགས་པོ་བཟོ་བྱས་ཅ་ལག་བཙོང་རྒྱུ་ནི་ཡིན་ད། ང་ཚོ་ཨ་མི་ནོར་གི་ཐོན་རྫས་དེ་དགོང་དག་ལ་ཡ་ངས་མོ་རང་ལ་ཡ་ཆུ་ཚོད་རེ་རེ། ངས་མོ་རང་ལ་ཁྱབ་ཡིག་བཞག་བྱས། མོ་རང་ལ་དགོང་དག་ལ་ཆུ་ཚོད་1་ངས་དང་པོ་སོ་སོ་གི་གྲོགས་པོ་བཟོ། ཆུ་ཚོད་1་གྲོགས་པོ་བཟོ་ཚེ་ཆུ་ཚོད་2་པ་དེ་ལ་ཡ་ང་ཚོ་གི་ཅ་ལག་བཙོང་དེ། ཨ་ཁོ་རང་ཉི་མ་གཅིག་གཅིག་བཙོང་ཐུབ་ནི་རེད། གཉིས་བཙོང་ཐུབ་ནི་རེད། དེ་འདྲའི་ཅིག་ངས་ཁྱབ་ཡིག་དེ་འདྲའི་ཅིག་བཟོ་བཞག་ཡོད་ཚར་ནི་བ། ད་ཡ་ཡ་ཡ་ག་ལེ་ག་ལེ་ཚོང་རྒྱག་ད་ཅ་ལག་བཙོང་ད་དེ་ཚོ་ལེ་ཙི་ལེ་ཙི་ལབ་དགོས་རེད་བ། 我老家是理塘的，什么时候来噻？哦，我们三年，明天嘛，明天后天我们就开始出，དེ་ནས་མ་到成都嘛，成都ནས་དེ་ཁོང་ཚོ་གི་མོ་ཊ་ཡོད་རེད་ས། དེ་ནས་ལི་ཐང་ནས་过来接的也有。然后就那个准备那个一下，应该5天左右到吧的，不知道，还不确定嘛的。 北线什么时候来噻？北线ཡོང་གི་ད། 反正是ད་རེས་འགྲོ་བའི་ཞོར་ལ全部都要来。ད་རེས་ཚང་མ་ཡོང་ཡ་ཡོང་ཡ་ཡིན། 但是具体时间呢，我还不确定。 好，不谢谢。ཚང་མ་ལ་དྲི་བའི་没有关注的话，ཚང་མ་ལ་དོ་ཁུར་རེ་རེ་རྒྱག་རོགས་ཨ། དེ་ནས་ཕར་ཕྱིན་ནས་མི་ཉིད་ཡར་སླེབས་ཚར་སོང་ན། ཨ་ནི་ང་ཚོ་གི་ཅི་ཟེར་གོ། ང་ཚོ་གི་产品གསར་པ་དེ་མ་发布会ཅིག་ཚོགས་ཀྱི་ཡིན། 发布会དེ་ཚོགས་ཚར་བ་དང་ཨ་ནི་ངས་ཁ་ཐུག་འཕྲིན་ལས་ཆོས་སྒྲོན་ལ་ཡ། ཉི་མ་གཅིག་ལ་ཡ་འཕྲིན་ལས་ཆོས་སྒྲོན་ད་མོ་རང་ལ་ཡ། 专场ཅིག་གང་ནས་ཡིན་ད། མོ་རང་ལ་ཡ་ད་ངས་འཕྲིན་ལས་ཆོས་སྒྲོན་གྱི་ཆེད་དུ་ལ་ཡ་专场བྱས་བྱས་གྲོགས་པོ་ཅིག་བཟོ་བྱས་ཅ་ལག་བཙོང་ཡ་བྱས་བྱས་རྔན་པ་མང་པོ་ཅིག་གྲ་སྒྲིག་བྱས་བྱས་ཉི་མ་གཅིག་དེ་འདྲ་བྱས་བྱས་སྤྱིར་བཏང་ཟླ་བ་གཅིག་གི་རྗེས་ལ་ཡིན་ད། འོ་དེ་འདྲ་ཅིག་བཟོ་བྱེད་གི་ད། 专门གི་འཕྲིན་ལས་ཆོས་སྒྲོན་ལ་ཡ་专场ཅིག་བཟོ་ནི། མོ་རང་གི་ཅ་ལག་ཐེངས་མ་དང་པོ་བཙོང་བའི་གི་བརྒྱུད་རིམ་ནང་ལ་ཡ་粉丝ཚང་མ་ལ་རྔན་པ་མང་པོ་ཡོད་དེ་འདྲ་ཅིག་ཨ་ཅག་འོ་མོ་གི་དེ་འདྲ་ཅིག་བཟོ་བྱས་ཨ་ནི་ངས་བཙོང་བཅུག་གི་ཡིན་ད། དེ་དུས་ཚང་མ་ལ་གི་མོ་རང་གི་ཚོང་ལས་ཐེངས་མ་དང་པོ་དེ་ལ་རྒྱབ་སྐྱོར་གང་མང་མང་ཅིག་བྱེད་ཤོག་ཨ། 姐姐王某是哦，哥哥嘛，姐姐嘛。ད་སང་ཉིན་ང་ཚོ་སོང་ནས་མི་རེ་རེ་བེ་ཅེ་ཡག་མོ་རེ་རེ་ཉོ་འགྲོ་གི་འདུག་བེ་ཅེ། ང་ཚོ་ཁམས་པའི་ཕྱུ་པ་དེ་གི་དེ་ལྗིད་ཁོག་ཚ་པོ་རེད་བ། ཕ་ཡང་སི་སི་ཅི་དཀར་མཛེས་现在在ལྷ་ས། ལྷ་ས་ལ་ཡོད། ལྷ་ས། 在ལྷ་ས། 我在拉萨。这个营养看一下噻，营养的，这些都。དེ་ཡི་གེ་དེ་ཞེ་དྲག་བལྟས་ན་ཡོང་གི་མི་འདུག་ཁྱོད་རང་ང་སྐད་འཕྲིན་ནང་ལ་སྐད་འཕྲིན་དེ་དུ་བ་དེར་འོ་དུ་བ་ཚི་ཁ་པར་འདྲ་ར་བསྐུར་ཞིག་ད། ངས་སང་ཉིན་ཕར་ར་གོ་དུ་ན་ངས་ཉོ་རོགས་བྱེད། དེ་ངའི་རོགས་པ་གི་སྤུ་གུར་བལྟས་ནས་ཡག་པོ་ཞེ་པོ་ཅིག་འདུག་ཟེར་གི་འདུག་བ། བྱས་ཙང་དེ་འདྲ་ཡིན་དེ་ངས་ཁ་སང་ཉིན་དེ། འཕྲིན་ལས་ཀྱི་དྲི་དང་དངོས་འཛིན་ལང་ཀ་ལ་ཕར་ཚུར་དྲི་དེ་ཟ་དགོས་དྲ་དངོས་གནས་ན་ང་ཡིན་ནའི་ད་ཟ་མ་ཡག་པོ་ཞེ་དྲག་རག་གི་མི་འདུག་སྤྱིར་བཏང་གི་ཉི་མ་རེ་རེ་ལྟོ་དུས་རེ་རེ་ཙམ་རག་གི་མི་འདུག་གཟུགས་པོ་སྐྱོ་པོ་ཞིག་ཆགས་དེར། མོ་རང་མོ་རང་གཟུགས་པོ་སྐྱོ་པོ་ཆགས་འདུག་བ། 在拉萨，明天来见你 ཟེར་བ་ཡ། 扎拉村要来吗？扎拉村是搁哪里？左贡县啊。那就来，那就来了，唱得好听噻，呀呀，གཞས་སྙན་པོ་རེད་དོ་མ། 姐姐，我们你来左贡县吗 ཟེར། 左贡县 ན་ད་ད་རེས་ཏོག་ཙམ་ཡོང་མ་ན་ང་左贡县 ཁ་སང་སོང་ཡོད་གོ་ཚེ་རིང་ཉི་མ་ཚོ་དངོས་འབྲེལ་ངས་འཛིན་མི་ད། ག་འདྲ་ཟེར་བ་རེད། ད་ཆབ་མདོ་གི་ཏི་ཆུའི་ནང་ལ་ཡ་སྨན་ཁང་སོང་མེད། མི་ཤི་དེ་ཚང་མ་རྒྱུ་ཡིན། སྨན་ཁང་བཤད་ན་ང་ཚོ་ད་ལྟ་ལྟ་ལི་ཡོད་མ་རེད། མི་ཤི་ཚང་མ་རྒྱུ་ཡིན། ཡིན་ནའི་ཆབ་མདོ་ཏི་ཆུའི་ནང་ཤི་ཚང་མ་ནང་ལ་ཡ་ད་མཛོ་སྒང་ཤི་ག་འདྲ་ཟེར་བ་རེད། ད་ང་གི་དངོས་འབྲེལ་ད་དེ་ཉི་མ་འགྲོ་བའི་བརྒྱུད་རིམ་ནང་ལ་ཅིག་ང་ཨ་ཅག་མོ་ངོ་ཤེས་མཁན་ཞེ་དྲག་མི་འདུག་ང་ཕ་ཡུལ་རུ་གོ་ང་སྐྱེས་ས་ཚ་ས་ཟེར་ནས་ང་ཕ་ཡུལ་ལ་དངོས་འབྲེལ་ད་གཞན་དག་ཤེས་ནང་ལ་ང་ཨ་ཅག་མོ་ཐེམ་ད་དཀོན་མཆོག་གསུམ་གྱི་འཛིན་རྒྱུ་མེད་ད་ཚང་མ་ལ་གི་ང་དེ་འདྲ་དགོས་ཡས་ཟེར་གི་མེད་ད། ང་ལ་དགའ་པོ་བྱེད་ཉིག་པ་ཧང་སང་ཧོན་དུ་པ་ཁ་བཏགས་ཁྱེར་ཉིག་སྐོར་པ་ཡ་ལང་ག་ལ་ཡ་བླ་མ་དེ་འདྲ་ཞུ་བ་ནོ་ཞིག་རེད། དེ་འདྲ་བྱས་ན་ང་པ་སྐད་ད་དེ་འདྲ་སྐད་ལང་གི་མི་འདུག་ད་སོ་སོ་སེམས་ན་དགའ་པོ་ར་བྱེད་འདུག་དེ་བས་ཀྱང་ལི་ན་ཁ་ལག་སྐད་བཏང་ཉིག་གི་ཐོག་ལ་ཡིན་ནི་རེད། ཕྱི་ལོགས་མ་བྱས་ན་ཨ་ཅག་ཨ་མ་རེད་ལ་ལ་ལག་པ་གི་བཏང་ཉིག་ཐོག་ལ་ཡིན་ནི་རེད། དགོང་དག་ན་མ་ན་གཞས་བཏང་ག་འགྲོ་བའི་ནས་ཚང་མ་ལོག་གི་དུ་བ་ལ་ཡ་སྐད་རྒྱས་པ་ད་ཨ་ཅག་ཨ་མ་ཟེར་སྐད་རྒྱས་དངོས་འབྲེལ་ད། ཆབ་མདོ་ཏི་ཆུའི་ནང་ཤི་ཚང་མ་ན་ངོ་མ་པ་དངོས་འབྲེལ་ད་བླ་མ་རྩ་ཆེ་ཞིབ་ཅིང་འདས་མི་སོར་ཆེན་འདུག་ཡིན་ནའི་ང་གི་ཕ་ཡུལ་མཛོ་སྒང་ཤེས་ནི་མ་ནར་དངོས་འབྲེལ་ངས་འཛིན་རྒྱུ་མེད། ང་གི་རང་ཉིད་ཀྱི་ཚ་རྫོང་པ་དེ་རེད་མི་ཤེས། མི་སུ་གཅིག་གི་སྡུག་ཁ་བཏགས་ཡོང་ནས་ཚུལ་གཅིག་ང་ལ་མི་འདུག་སྐད་ཆ་ཁར་གི་ང་ཧང་རེད་ས་འདིར་ད་ང་གི་ཕ་ཡུལ་རུ་གོ། དེ་འདྲ་རེད་ཤག་ཚེ་རིང་ཉི་མ་ཚོ། འཕྲིན་ལས་ཅི་འདྲི་ཆི་ནང་ལ་གཉིས་བསྐུར་བསྡད་ཤག་དེ་这个是什么原因嘛། ཁྱེད་ཚོ་བསམ་མནོ་ཞིག་དང་གཅིག་བསྟན་ད་ཡིན་ན་འདུག་ཨ། དངོས་འབྲེལ་དྲང་གནས་སོ་སོ་གི་ལུང་པ་དེ་ཨ་ཅག་འོ་མ་ཚོ་དེ་ཁྱོད། དངོས་འབྲེལ་སོ་ངོ་མ་བསམ་མནོ་གཏོང་ཤེས་ན་སོ་སོ་ལུང་པ་གི་རྒྱན་ཆ་སོར་ཅིག་ཡོད་དེ་འདི་ལས་ཁྱོད་ང་འགྲོ་དེ་སུ་ཅིག་ངོ་ཤེས་མཁན་མི་འདུག་ལ་ཁ་བཏགས་རྒྱན་ནི་ཅིག་ཨ་ལི་ཕ་ཡི་ཁ་ལག་སྐད་བཏང་ཅིག་ཕ་ཞོག་ཤག་ང་རོ་གི་ཚ་ཚུ་བ་དེ་ཅིག་བོ་རེད་ཤག་གང་ད། མི་ནི་ནའི་ལི་ཡག་དང་རེད་མ་ཏའི་ལི་ག་བ་དེ་ཡ་རེད། ཏའི་ལི་ས་ཆ་ག་བ་དེ་ཡ་རེད། 是个民国20。 མི་ཉི་雪域牧女 ཟེར་ཞིག་འདུག་ག 你要做哪个地方？首先你要看做哪个地方。 ང་ཚོ་ད་ཏའི་ལི་དུ་ད་དུ་ཤིན་པའི་ཡིན། དུ་ད་དུ་ཤིན་པའི་ཡིན། སྨན་ཁང་ཞིག་ནས་བསྡད་དགོས་བསམ་ན་ཡིན་ན་ཡོད་རེད། པ་ཤེ་ཞིག་ན་ཡོད་རེད། ཆབ་མདོ་ཏི་ཞིག་ན་ཡིན་ན། 几分那个的话可以。 ཨ་ནི་ངས་我给你看个སྐད་འཕྲིན། ངས་ཁྱོད་ཚོ་སྐད་འཕྲིན་ཞིག་བསྟན་ཡོད་གོ། 你们就这个上面这样子啊。 ཨ་ནི་ས་ཆ་གང་ཚེ་ཡོད་མ་ཟེར་གང་ཚེ་མེད་ཡོད། ཁྱོད་ཚོ་ད་ང་སང་ཉིན་གནངས་ཉིན་ག་མ་ཁྲིན་ཏུའུ་འགྲོ། ཁྲིན་ཏུའུ་ནས་དེ་ནས་ང་ཚོ་གི་སི་ཁྲོན་ངོ་ཅོ་བོད་ཀྱི་སི་ཁྲོན་ངོ་ཅོ་ཚང་མ་ལ་སྐོར་ར་རྒྱག་འགྲོ་ནས་ཁྱོད་ཚོ་བྱས་ཙང་ཁྱོད་ཚོ་གི་ཏའི་ལི་དེ་འོ་སང་སང་དུས་ཚོད་དམ་འཛིན་བཟོས་ཤོག་སི་ཁྲོན་གི་ཤེས་རེ་རེ་ནི་ང་ཚོ་མི་རེ་རེ་བསྡུ་ར། དེ་ནས་ང་ཚོ་ཡ། སྐད་འཕྲིན་དེ་ནས་ནི་ཨ་ལ་ཐོན་ཤོག་འདི་ལ་པར་རྒྱོབ། སྐད་འཕྲིན། ཨ་ག་བྱས་ཟེར་ན་སྐད་འཕྲིན་ན་སྐད་ཆ་བཤད་ཤོག་གཅིག་གཉིས་གསུམ་བཞི་ལྔ། པར་རྒྱབ་ཚར་སོང་ན་ཨང་གྲངས་དྲུག་པ་རྒྱབ་རྒྱབ་ཤོག་好了没有？可惜，可惜拉稀。 སྐད་འཕྲིན་རྒྱག་མཁན་ཡོད་ན་ཨང་གྲངས་གསུམ་པ་རྒྱབ་ཤོག་ངས་དེ་ནས་བསྟན་འཇོག་རྒྱག་གོ། དེ་ནས་ང་གི་ད་སྐད་འཕྲིན་གསུམ་པ་དེ་གང་འགྲོ་ཅིག་འདུག་བ། སྐད་འཕྲིན་བཞི་པ་དེ་ང་གི་ཕར་ཕྱིན་ངས་འཕྲིན་ལས་ཆོས་སྒྲོན་ལ་རྩིས་སྤྲད་གི་ཡིན་ད། སྐད་འཕྲིན་དེ། ང་སྐད་འཕྲིན་གསུམ་པ་གི་དེ་ངས་འཕྲིན་ལས་ཆོས་སྒྲོན་ཕར་ཉི་མ་ཁ་ཤས་ཅིག་ནས་མོ་རང་རྩིས་སྤྲད་བཞག་གི། ཨ་ནི་དེ་ན་ཚོང་རྒྱག་ནས་སྐད་འཕྲིན་མོ་རང་གི་ཚོང་རྒྱག་ཡོང་གི་རེད། རྗེས་མ་ནི་སྐད་ཆ་བཤད་ནས་ལན་རྒྱག་ནས་ནི་མོ་རང་གི་རྒྱག་ཡོང་གི་རེད། 这个是什么色？ ཡ་སྐད་འཕྲིན་ཐོན་ནས་ཡོད་ན་ཉ།